སྒོམ་པ་ད་ཡང་། དབང་ཕར་རིག་པ་དཔེ་ཐུབ་མཁན་དེ་འདྲས་ཡོད་པའི་དབང་དུ་བཏང་ནས། དེ་ནས་གཅིག་ཞུ་རྒྱུ་རེད། དེ་ནས་ཕྱོགས་གཅིག་ནས་ཡང་ཅི་ཟེར་བ་རེད། ང་རང་རང་གི་པགས་པ་ཡང་བདག་པོ་རྒྱག་དགོས་རེད་བ་ད། སྔོན་མ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་དང་དགོངས་དག་མཁན་གྱི་སྐུ་མདུན་ཞུས་ཏེ་ལོ་ཆུང་ཆུང་ཞིག་སྐབས་ནས། ཕྱོགས་གཅིག་ནས་ལོ་ཡི་ཆུང་ཆུང་བྱས། དེའི་དབང་གིས་དེ་ནི་ལོ་ཡི་ཚུགས་ཀྱི་ཡོད་མ་རེད་ལ། དོ་སྣང་དེ་ཚོ་ཆེ་ཞིག་ཆེན་པོ་ལེན་ཐུབ་ཡོད་མ་རེད་གང་ཡང་། དེ་ནི་དེའི་སྐབས་སུ་དཔལ་འབྱོར་ཡང་དཔེ་དཀའ་མོ་དཔེ་སྐྱོ་པོ་རེད་པ། དེ་ཡིན་དུས་གང་སྒྲ་སྡུད་ཀྱི་འཕྲུལ་འཁོར་དང་དེ་འདྲ་ཡོད་མ་རེད། དེ་དུས་དེ་འདྲ་འདྲ་ཞིག་ཡོད་པ་ཡིན་ན། དེ་དུས་ག་ཚོད་སྒྲ་སྡུད་སྐོར་འདྲ་པོ་དེ་འདྲ་ཡོད་ན། ལྗགས་ཁྲིད་དུ་དེ་འདྲའི་གནང་དུས་གང་དཔེ་མ་སྲིད་ཀྱི་ད་འཁོར་ལོ་གི་ཐག་པ་ཁོ་རང་སྐར་མ་རེ་རེ་ཡིན་ན་ཡང་དཔེ་དེ་དུས་གང་ཟག་སེམས་ནང་གི་ད་ཐུབ་བདེ་བ་རེད། དེ་དུས་འཕྲུལ་འཁོར་སྐད་ས་ཚིག་འདི་འདྲ་ཡོད་པ་རེད། ཚོ་རག་མ་རེད། མཚམས་མཚམས་ན་བཀའ་ཁྲིད་དེ་ཚོ་ཡང་ནས་ཡང་དུ་དེ་འཁོར་ལོ་གཅིག་གི་ནང་ལ་ཡང་ནས་ཡང་དུ་ཕར་བཙུགས་ནས་སྔས་མ་དེ་ཚོ་ཕར་བསལ་དེ་འདྲ་བྱས་ནས། ཁྲིད་ལ་ད་འདི་གནད་ཆེ་རེད། ད་སྔས་མ་དེ་ཞེ་དྲག་ཞེ་དྲག་ཕར་བསལ་བྱས་ནས་འདི་འདྲ་བྱས་ནས་འདི་འདྲ་བྱས་ནས་མང་པོ་བྱས་རེད། དེ་འདི་གང་གང་ཟག་ད་ད་ལྟ་ནང་བཞིན་ངས་འདོན་གྱི་ན་ད་ལས་ཀ་འདི་ཡོངས་རྫོགས་ཁོ་རང་ད་ད་ལྟ་བི་ཌི་ཡོ་སོགས་ནས་ད་བཞག་རོགས། དེ་ཡིན་དུས་ཀ་ན་དེ་ནས་ངས་དམིགས་བསལ་ཞུ་ཡས་དེ་ག་རེ་ཡོད་ཟེར་ན། སྤྱི་བཏང་ནས་ད་དུས་རྒྱུན་ང་ཚོ་དབང་དུ་གནང་དུས་དེ་ནས་ཡང་ཁོ་རང་དབང་གི་འགྲོ་སྟངས་འདྲ་པོ་ཅིག་ཡོད་རེད་པ། ཅིག་དཔེར་ན་དབང་གནང་མཁན་གྱི་བླ་མ་ཁོང་གི་མཚན་ཉིད་དང་དེ་ཚོ་ངས་ཞུ་གི་ཡོད། ཆོ་ག་གྲངས་འདྲ་པོ་ཐོག་ནས་བླ་མ་ཁོ་རང་ཡིན་ན་ཡང་དང་པོ་དབང་ག་རེ་གནང་ན་དེ་དེའི་སྒྲུབ་ཐབས་ཟེར་བ་རེད། བདག་བསྐྱེད་གནང་། དེ་ནས་རྒྱས་པ་བྱས་ན་མདུན་བསྐྱེད་གནང་། དེ་ནས་བུམ་བསྐྱེད་གནང་། དེ་ནས་ཡང་ན་ནི་རང་ཉིད་འཇུག་ཡང་ན་ནི་རིགས་རྒྱུད་ཀྱི་མེ་ཏོག་འདོར། དེ་འདྲའི་གི་གྲ་སྒྲིག་བྱས་ཟེར་ཡོད་རེད། དེ་ནས་དེ་ངས་ཁ་སང་དེ་ནས་དང་པོ་ཁོ་རང་ནས་ཞུས་ཡིན། རྫོགས་པ་ཆེན་པོ་དེ་དངོས་གནས་བསམ་བློ་གཏོང་སྟངས་ཁག་ཁག་ཡོད་རེད་ད། བྱས་ཙང་དབང་སྒྲུབ་ཀྱི་སྐབས་ལ་ཡིན་ན་ཡང་དེ་ནས་གང་ཟག་ཆོས་ཐམས་ཅད་ཀུན་ཏུ་བཟང་པོ་གི་རོལ་རྩེད་ཀྱི་ངང་ལ་བཞག་ནས་ཨ་ཨ་ཨ་ཟེར་འདྲ་པོ་ཁ་ཤས་ཤིག་གདའ་ཡ་མ་གཏོགས་དབང་སྒྲུབ་ངོ་མ་འདི་རེད་ཟེར་ནས་མེད་པ་དེ་འདྲ་ཡང་མང་པོ་འདུག་དེ་ནས་ངས་ཁ་སང་ཞུས་ཡིན། ང་ཡང་སྤྱི་བཏང་རྫོགས་པ་ཆོས་རྫོགས་པ་ཆེན་པོ་ཐོབ་ཡོད་རེད་དེ། མང་པོ་ཞུས་ཡོད་རེད། གང་ཟག་རྫོགས་པ་ཆེན་པོ་རེད་མེད་པའི་རྒྱུ་མཚན་གྱིས་བློ་ཡང་བདེ་གི་མི་འདུག་བསམ་བློ་ཙམ་བདེ་གི་མི་འདུག་གང་རེད་ཟེར་ན། ཁ་སང་ཞུས་ཡིན། རྒྱུ་ལ་མེད་པར་རྒྱུ་ཆོས་ཞེས་ཟེར། ཨ་ལས་ཏོག་ཙམ་མ་བརྒྱབ་ན་ཅིག་ག་རེ་ཟེར་དགོས་རེད། འདི་ལྟར་འགྲིག་གི་ཡོད་ན་བསམ་བསམ་ཨ་ཡོད་ན་བསམ་བསམ་འདྲ། ད་དེ་འདྲ་བྱས་ཤེ་ན་དེ་འགྲིག་གི་ཨ་ཡོད་བསམ་གྱི་ཡིད་ཆེས་ཀྱི་མི་འདུག་བྱས་ཙང་ད་ཅིག་དེ་ནས་ཅིག་དེ་ཚོ་ཡང་མང་ཙམ་བསགས་ཟེར་བ་རེད། དེ་རྫོགས་པ་ཆེན་པོ་ཁྱེད་རང་ཐུན་མོང་མ་ཡིན་པའི་དཔེ་ཆ་བཤད་སྟངས་བྱས་ཤེས་པ་ཡིན་ན། དེ་ནས་ད་ལྟ་ཁྱེད་རྣམས་ནཱ་ར་གོང་ས་གསུངས་ཏེ་དེའི་ནང་ཚན་ལ་ཆོས་ཉིད་ངང་དུ་སྤྲོས་པ་མེད་པ་ལ་མཛུབ་མོ་གཉིས་སུ་ལྟ་བ་ཐང་རེད། ལྟ་བའི་གཉིས་སུ་འཛིན་པ་ཉོན་རེ་མོངས། ཐང་ཆད་ཡ་ག་རང་རེད་ཞེས་གོང་དུ་བྱས་ན། དེ་ཡིན་དུས་ད་ན་དབང་སྒྲུབ་བྱེད་སྟངས་ཡིན་ཕྱིན། དེ་ནས་དངོས་གནས་འདི་ད་ཉན་ཐོས་ཡེ་ཤེས་དེ་ནས་ཨོ་རྒྱན་རྡོ་རྗེ་ཡང་ཡང་མང་པོ་གསུངས་ཚར་སོང་། འདི་ད་ཐེག་པ་ཐམས་ཅད་ཀྱི་ཡང་རྩེ་གི་ཕྱག་ལས་གནང་སྟངས་ཡིན་ཙང་། བླ་མ་རྟོགས་པ་མཆོག་ལྡན་བཅས་ཀྱི་དབང་སྒྲུབ་ཟེར་འདུག་ད་ལྟ་བདག་བསྐྱེད་མདུན་བསྐྱེད་བུམ་བསྐྱེད་ཟེར་འདི་འདྲའི་ཁོ་རང་བསམ་བློ་གཏོང་སྟངས་མ་ཡིན་པ། ཆོས་ཉིད་དག་པ་ཆེན་པོ་མཉམ་པ་ཆེན་པོ་ད་དེ་ནི་མ་ཡིན་པ་དང་ཡོད་པའི་སྐད་ཆ་བཤད་པ་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པ་དེ་ནི་ཆོས་ཀྱི་ཚིག་ལས་ནི་21གི་མི་མང་ལ་དེ་ནི་ད་དབང་བསྒྱུར་བྱ་དང་སྒྱུར་བྱེད་ཟེར་འདུག་དེ་ཚོ་ཡང་ཅིག་ཀུན་ཏུ་བཟང་པོ་བྱེད་ཨ་ཨ་ཨ་ཟེར་འདུག་ཁ་ཤས་ཤིག་དེ་ནི་ལས་བྱེད་ཐུབ་མཁན་གྱི་རིགས་ལ་ནི་འགྲིག་གི་ཡོད་ས་རེད། ཐག་ཆོད་དེ་མ་འགྲིག་པ་ཅི་ཡོད། ད་ང་ཚོས་དྲན་ནི་དེ་ནི་ཁེངས་པ་སྐྱུང་བ་སྐད་ཆ་མ་རེད་པ། རང་བཞིན་བརྗོད་པ་དེ་འགྲིག་གི་མ་རེད། ད་ཅིག་འདྲ་མ་གནང་མི་ཤེས། དེ་ནི་སྔགས་ཅིག་མ་བགྲངས་ནས་བློ་མ་ཡིན། དེ་ནི་ཡང་གཅིག་བགྲངས་གཅིག་འདོན་དེ་དུས་ཀ་ནི་རྫོགས་པ་ཆེན་པོ་ཡང་རང་རང་རེ་རེ་ཡང་རེ་བ་ཡང་དེ་རང་གི་ཡང་ཡིད་མ་ཆེས་ཏེ་ང་རང་ང་རང་དེ་དབང་བསྐུར་མཁན་གྱི་དེ་ནི་དེ་ལས་བློ་མ་བདེ་ན་དེ་ནི་དབང་ག་འདྲས་བསྐུར་དགོས་རེད། དེ་ག་ཙམ་གཅིག་གིས་དེ་ནི་ག་རེ་ཟེར་དགོས་རེད། སྤོབས་པ་དང་ཡིད་ཆེས་ཟེར་བ་ཆོས། དེ་ཡང་ད་སླེབས་ཐུབ་ཀྱི་མི་འདུག་བསམ་ནས་སེམས་ཁྲལ་ཡང་རེད། དོགས་པ་རང་གིས་རང་ལ་ཟེར་བ་དང་། ད་རྗེས་འཇུག་གོང་མ་ཡོད་ཡོད་མེད་མེད་དེ་རྩ་བའི་བླ་མ་ཆོས་ཀྱི་བླ་མ་དེ་ཚོར་གསོལ་བ་བཏབ། དེ་ནས་སྔོན་མ་དཔལ་བ་མཆོག་སྤྲུལ་རིན་པོ་ཆེ་ཟེར་མཁན་ཅིག་ཡོད་རེད། ད་རིན་པོ་ཆེ་ཆེན་པོ་ཁོང་ས་སྐྱ་སྤྲུལ་སྐུ་ཁོང་གིས་ད་དབང་སྒྲུབ་མི་དེ་ཚོ་མ་གསུང་དུས། དེ་ནས་ག་དུས་ཡིན་ན་ཡང་ཁོང་གི་ཕྱག་ལ་གུ་རུ་རིན་པོ་ཆེའི་སྐུ་ཚབ་ཚེ་དབང་རིག་འཛིན་ཟེར་ནས་ག་དུས་ཡིན་ནའང་བསྣམས་ནས། དེ་ནས་ཁོང་གིས་དབང་གནང་དུས་གང་ལ་ལས་ཀྱི་རིགས་ཀྱི་སྐད་མི་འདྲ་བ་ཡ་དཔུང་རོགས་པ་ཟེར་འདུག་ད་དེ་ལས་ཀ་མཉམ་དུ་ལས་མཁན་རོགས་པ་ཅིག་ཡོད་དུས་གང་ལ་བློ་བདེ་གི་འདུག་དེ་ནས་ག་འདྲའི་བ་སྤུ་བཞིན་ན་ཁོང་བློ་བདེ་གི་འདུག་གསུང་གི་ཡོད་ས་རེད། དེ་ནང་བཞིན་ངས་དུས་རྒྱུན་བསྡད་ད་ནས་སྐུ་ཚབ་ཀླུ་སྒྲུབ་དམ་པ་དེ་ན་བཞག་བཞག་ཡོད། ད་དེ་ཚོ་ལ་བར་ཐོག་ཐོག་སྐད་ཆ་རང་རེད། དེ་ཞུ་ཡ་ཡིན། དེ་ནས་དབང་ཆོག་དེ་ཡང་ད་དངོས་གནས་བྱས་ན་སྤང་མི་ཕམ་མགོན་པོ་ཟེར་འདུག་པ་དང་དེ་ཚོ་གྲས་འདྲ་པོ་ལ་བླ་མ་ཚད་དང་ལྡན་པ་སློབ་མ་ཚད་དང་ལྡན་པ་དེ་ཚོ་གིས་དེ་ནས་དཔེར་ན་ཨེ་མ་ཧོ་ངོ་མཚར་རྨད་བྱུང་ཆོས་ཟེར་འདུག་ངོ་མཚར་བའི་ཚིག་ཆེན་ལྔ་དང་ད་དེ་ཚོ་མ་དེ་ཚོ་གསུང་དགོས་ཀྱི་ཡོད་ཡིན་ན་མེད་ཡིན་ན་ད་གང་ཅི་དེ་འདྲའི་རེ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 ་དེ་མ་གསུང་གི་འདྲ་པོ་ཙམ་གྱིས་དབང་བཞི་ཅིག་ཅར་དུ་རྫོགས་ནས་ལས་ཀ་ཚར་འགྲོ་གི་ཡོད་ཟེར། ལས་ཀ་ལས་སྟངས་པ། དེ་ནས་དེ་མ་ཡིན་པ་གང་ཟག་དང་། ཡང་དབང་པོ་དམན་པ་ཡང་མ་ཡིན་པ། ད་རྫོགས་པ་ཆེན་པོ་རང་རྐང་གི་དེ་ནས་ག་རེ་ཟེར་དགོས་རེད། ད་གང་སོང་། ཁོ་རང་ཐུན་མོང་མ་ཡིན་པའི་རྫོགས་ཆེན་གྱི་མིང་འདི་ཟེར་ཡོད་རེད། རིག་པ་རང་སྣང་གི་བློ་ཅན་ཟེར་མཁན་འདྲ་དང་། འདི་ཚོ་གི་གྲས་ཟེར་བ་རེད་ད། སྣང་བ་ཡུལ་གྱི་བློ་ཅན་ཟེར་འདྲ། ད་དེ་ཚོ་གི་རིགས་ལ་དེ་ནས་དབང་བླང་སྟངས་འདྲ་པོ་དེ་ཅིག་ཁོ་རང་ཡང་དབང་ད་ག་རེ་ཟེར་གོ་བདེ་པོ་ཅིག་ཞུས་བཞག་པ་ཡིན་ན། དངོས་གནས་རྫོགས་པ་ཆེན་པོའི་ཐུན་མོང་མ་ཡིན་ཆོས་ལ་ཉམས་ལེན་དེ་རྐྱང་པ་ལ་ཡང་མགོ་བཏང་མཁན་གྱི་རིགས་དེ་ལ་དབང་བླང་སྟངས་དེ་གཅིག་ལོ་དང་ཟླ་བ་མང་པོ་ཟེར་བ་རེད་པས། ད་ལོ་དང་ཟླ་བ་མང་པོ་ཅིག་བཀྲམ་ནས་དེ་ནས་ཚོགས་སོང་བཤགས་པ་ཅིག་དེ་ནས་ཡང་རང་ག་རེ་ཟེར་བ་རེད་ད། དུས་རྒྱུན་ང་རང་ཚོའི་དབྱིབས་དང་གོང་བུ་དང་དེ་ཚོ་གི་སྒྲིབ་པ་དག་ཡག་གི་ཆེད་དུ་བུམ་པ་གི་དབང་ཚང་དུ་དེ་འདྲ་བསྐུར་ར་བསྐུར་རེ་ཡོད་རེད་བ། བུམ་པའི་དབང་། དེ་ནས་དེའི་མཇུག་ལ་སྒྲ་དང་རྗེས་འཇུག་གི་སྒྲིབ་པ་དག་ཡག་གི་ཆེད་དུ་གསང་དབང་བསྐུར་ཡ་ཟེར་འདུག་དེ་ཚོ་ཡོད་རེད་བ། ད་དེ་ཚོ་ད་ཚར་བའི་དབང་དུ་བཏང་དགོས་རེད་བ། ད་དེའི་སྟེང་དུ་རྫོགས་པ་ཆེན་པོ་ཁོ་རང་གི་ཐུན་མོང་མ་ཡིན་གྱི་དེ་ནས་དབང་ཅི་ཞིག་དེ་ཡང་སྤྲོས་བཅས་སྤྲོས་མེད་དེ་ཚོ་རེ་རེ་ལ་ཡང་ད་དེ་ཚོ་ཅིག་ལོ་དང་ཟླ་བ་བྱས་ནས་མ་དེ་འདྲ་གནང་ད་ཕལ་ཆེར་ཕལ་ཆེར་དེའི་བཟོ་ལྟ་མེད་འགྲོ། ད་དུང་དེ་ནས་ཚོགས་གསུང་ཡག་འགྲོ་དང་དགའ་སྟོན་གནང་ཡག་འགྲོ་དང་ཡང་དེ་ནས་ཚུར་ཤོག་ཟེར་ནས་དེ་ནས་ཉོན་ཨ་ཟེར་ནས་དེ་ནས་མར་བརྡ་སྤྲོད་ཡག་འགྲོ་དང་དེ་འདྲའི་བཀའ་མོལ་འདྲ་འདུག་བ། ད་འདི་དེ་ང་ཚོ་སྟན་ཐོག་གཅིག་ལ་ཟེར་བ་རེད། ཞག་པོ་8ཀྱི་ནང་ཞག་པོ་8 90ནང་རེད་པ། ད་བརྒྱུད་པ་ཡིན་ན་ཅིག་ཉམས་འགྲོ་གི་འདུག་ཟེར། ཡང་དེ་ཁ་ཕྱེ་བསྡད་ན་ནི་བླ་མ་ལ་ཡང་དུས་ཚོད་མེད། སློབ་མ་ལ་ཡང་དུས་ཚོད་མེད། དེ་དེ་འདྲ་ཞིག་བཞག་བཞག་ན་ནི་བརྒྱུད་པ་ཡང་ཆད་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་ད་དེ་མཉམ་དུ་རེ་ཟེར་བ་བསྐུར་བསྡད་དུས་གང་ན་དེ་ཁ་སང་དེ་ཚོ་ཚོགས་ཡང་ཡང་གསུང་དུས་པ་ཚེ་སྔ་མ་ང་ཆུང་ཆུང་དང་ཚོགས་དེ་ག་དེ་གསུང་བ་དེ་ཚོ་དྲན་གྱི་ཡང་མི་འདུག་ད་དེ་ཡང་བཞག་བཞག་ན་ནི་ཡང་ཆད་འགྲོ་ན་ཅི་ཤེས་ཟེར་ནས་བཞག་ཕོད་ཀྱི་ཡང་མི་འདུག་དེ་ནི་ཡིག་ཆུང་ནང་དུ་དེ་ནི་མཚམས་མཚམས་ལ་ཡང་བསྐྱར་ཡང་བསྐྱར་ད་ཁ་སང་ཕལ་ཆེར་དབང་ཁ་ཤས་དང་ ཨ་ནི་ཕལ་ཆེར་འདྲེ་ཟེར་དགོས་དུས་ཅིག་ཐེབས་པ་རེད་སོང་བ་མི་འགྲོ་བསམ་བསམ་འགྲོ་གི་དེ་འདྲ་རེད། ད་དེ་ཚོ་གང་ག་འདི་བི་ཌིའོ་ནང་འཛུལ་ཡོད་རེད། ད་ཕྱིས་སུ་དབང་བསྐུར་མཁན་ཚོ་གིས་ཡང་རྫོང་སར་ཅན་དེ་གི་དབང་བསྐུར་དུས་གང་འདྲ་བསྐུར་ཡོད་པ་དེ་གང་ཟག་ཅིག་ལྟ་དགོས་ཀྱི་འདུག་བསམ་ནས་གཟིགས་ན། ངས་འདི་ནོར་མེད་ཟེར་ནས་ངས་རྩ་ནས་ཞུ་ཕོད་ས་མ་རེད། ཡིན་ན་ཡང་གང་གཟབ་གཟབ་ནས་བྱས་ཡོད། ཆད་ཕལ་ཆེར་མེད་བསམ་བསམ་འདྲ་པོ་རེད་དེ། ཡང་གསོལ་འདེབས་ཀྱི་རིགས་ཚོ་དང་བཤགས་པ་གི་རིགས་མང་པོ་ཅིག་ཡང་ཁོ་རང་དཔེར་ན་ཟབ་མོ་ཡང་ཏིག་འདྲ་པོ་གཅིག་ལ་ཡང་དེ་ནས་ཁོ་རང་གཞུང་རང་ཡང་བསྐྱར་ཡང་བསྐྱར་མང་པོ་གསུངས་བསྡད་པ་རེད། དེ་ཚོ་གང་ག་ནས་ཡང་དོན་དེ་ན་ཟབ་མོ་ཡང་ཏིག་རྐྱང་པ་ལ་དབང་ཉི་མ་མང་པོ་ཞིག་འགོར་དགོས་ས་བསམ་སོང་རེད་འདུག་ད་དེ་ཚོ་གཅིག་ཅན་རེད་ནས་ཅིག་བཤད་དེ་ལྷག་གི་སྐྱོན་མ་གཏོགས་ཕལ་ཆེར་ཆད་པའི་སྐྱོན་མེད་བསམ་སོང་འདུག་དེ་ཡིན། མི་དེ་གང་ཟེར་ད་ག་མཁྱེན་པའི་བདག་པོ་ཚོ་དང་མ་འོངས་པ་ལ་ཆོས་འདི་ཡང་གཅེས་སྤྲས་བྱས་ནས་བདག་པོ་བྱེད་དགོས་འདི་དེ་ད་དུང་ཡིན་ན་ཡང་ཐུགས་བསམ་བཞེས་སྟངས་འདྲ་བ་གང་བྱས་ངས་ཁ་སང་ཉི་མ་ནས་ཡང་ནས་ཡང་དུ་ཞུས་པ་ནང་བཞིན་དུས་རྒྱུན་ང་རང་ཚོ་གི་ད་ཅིག་འགྲོ་སྟངས་བྱས་པ་དེ་ལས་ད་ངས་རང་དེའི་འགྲོ་སྟངས་དེ་རྐྱང་པ་དེ་མ་འགྲིག་པ་ཟེར་བ་ལ་དེ་དམིགས་བསལ་གྱི་ཏན་ཏན་ཆགས་ཀྱི་རེད། འོ་དེ་ཞུ། ད་དེ་བཅུ་ཐང་ལ་ཕལ་ཆེར་ཡིག་ཆ་གཅིག་ནང་དེ་ལ་བཤགས་པ་ཅིག་གསུངས་ཡོད། བྱས་ཙང་བརྗོད་མེད་དོན་གྱི་བཤགས་པ་ཅིག་གསུངས་ཡོད། ཟེར་ནས་ཞུས་པ་ནང་བཞིན་དེ་ནས་བརྡ་དང་། དེ་ནས་ཚིག་དེ་ནས་མཚོན་བྱ་ཟེར་བ་རེད། བརྡ་ཆེན་བརྡ་སོགས་ཐིགས་པ་རེད། དེ་ཚོ་དཔེ་མ་སྲིད་གནད་འགག་ཆེན་པོ་ཞིག་རེད་ཡིན་ས་རེད། ད་ལྟ་བླ་མ་ང་འདྲ་བ་ཅིག་སློབ་མ་ཆེན་པོ་ག་འདྲ་ཡིན་ན་ད་དེ་འདྲའི་དུས་ཚོད་རེ་རེ་དུས་ལ་ན། དེ་ལ་ལམ་སང་ཁ་ཡོད་ལག་ཡོད་ཅིག་རེད་ཐུབ་ཀྱི་ཡོད་ཡིན་མེད་ཡིན་ག་རེ་ཡིན་མེད་ན་ཀུན་མཁྱེན་རིན་པོ་ཆེ་གསུངས་དང་ཁོ་རང་དེ་ཕྱི་ནང་ག་རེ་ཡོད་པ་དེ་མ་ཅིག་ཁྲིད་དང་ལུང་ནང་བཞིན་དབང་གི་སྐབས་སུ་མ་ཅིག་ལོག་ཅིག་ན་ཕན་གྱི་ཡོད་ན་ཅིག་བཤད་དྲན་སོང་། ད་མཚན་ཉིད་ཐེག་པའི་སྐབས་སུ་ལ་བྱས་ན། དཔེ་ཏོག་ཙམ་ཡོད་རེད། དཔེ་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་གྲོང་ཁྱེར་ལྟ་བུ་ཅི་ཅིག་ཟེར་གྱི་འདུག་དེ་ནས་མང་ཆེ་བ་ད་གཏན་ཚིགས་རེད། གཏན་ཚིགས་རྒྱུ་མཚན་བདག་ལས་མ་ཡིན་གཞན་ཡིན་ཟེར་གྱི་རྒྱུ་མཚན་རྟགས་གསལ་བཏང་། མཚན་ཉིད་གང་ཟག་ཚུལ་གསུམ་ཚང་བ་དང་ཚང་བ་ཚང་བ་དཔེ་མ་གཏོགས་བརྡ་དང་དེ་ཚོ་ནི་སླེབས་ཚར་དུས་དེ་ནས་རྡོ་རྗེ་ཐེག་པ་ཞེ་དྲག་གི་ད་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་དེ་ནས་བརྡ་དང་མཚོན་བྱེད་དེ་ཚོ་དངོས་གནས་དཔེ་མ་སྲིད་གལ་ཆེན་པོ་ཟེར། འཛམ་བུ་གླིང་འདི་བརྡ་དང་མཚོན་བྱེད་མཚོན་བྱེད་ཀྱི་དཔེ་མ་སྲིད་དབང་སྒྱུར་ཞེ་པོ་བྱེད་པ་དཔེར་ན་གཞན་གང་ན་ཡང་འགྲོ་བ་མ་རེད། ང་རང་ཚོ་པེ་ཤག་དངུལ་ཤོག་གུ་པར་རྒྱབ་བྱས་ད་མཚོན་བྱ་རེད། ཤོག་གུ་ནི་ཤོག་གུ་རེད། འདི་གང་དུ་ཅིག་པར་རི་མོ་བྲིས་བྲིས་བཞག་ཡིན་ན་ཡང་སྒོར་མོ་གཅིག་དང་གཉིས་དང་བརྒྱ་དང་སྟོང་ཕྲག་ད་དེ་གི་ཞེ་པོ་ཅིག་མགོ་འཐོམ་གི་རེད། ང་རང་ཚོ་ད་ཁམས་གསུམ་འཁོར་བའི་ནང་ལ་ཟེར་གི་རེད། དེ་ཡིན་དུས་ད་བསམ་བློ་གཏོང་སྟངས་འདི་འདྲའི་རང་བྱས་ཀྱི་འདུག་སློབ་མ་ཚོ་དངོས་གནས་བྱས་ན་བརྡ་སྤྲད་ནས་འདི་འདྲ་འདི་འདྲ་རེད་ད། དེ་ནས་ད་ཚིག་དང་།